འཇིགས་མེད་དབྱིན་ཡིག་དྲ་ལམ་ལ་སློབ་གཉེར་བྱེད་བཞིན་པའི་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ང་ཚོ་འདི་ནས་དབྱངས་ཡིག་གཉིས་པ་ཨི་རིང་བའི་གི་སློབ་ཚན་ཅིག་གོ་སྒྲིག་ཞུས་ཡོད། ཐེངས་སྔ་མའི་སློབ་ཚན་ནང་ལ་ང་ཚོས་དབྱངས་ཡིག་དང་པོ་ཨེ་རིང་བའི་གི་སློབ་ཚན་དེ་སྦྱངས་ཚར་བ་རེད། ད་ཐེངས་འདིའི་ནང་ལ་ང་ཚོས་ཨི་རིང་བ་དེ་སྦྱངས་ཡིན། དེ་ཡང་ངས་འདི་ནས་སྡེ་ཚན་སྣ་ཁ་ལྔ་འདྲ་ཅིག་བསྒྲིགས་བཞག་ཡོད་རེད་བ། སྤྱིར་བཏང་འདི་བསླབ་སྟངས་དེ་ལ་ཁྲིམས་བཞག་སྟངས་དེ་ལ་ད་མི་སོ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 འི་གི་ཁྲིམས་བཞག་སྟངས་སྣ་ཁ་མང་པོ་འདུག་ངས་འདི་ནས་སྡེ་ཚན་ལྔ་འདྲ་ཅིག་ལ་བཞག་བཞག་ཡོད། ད་ང་ཚོས་དབྱངས་ཡིག་དེ་སྦྱངས་ཚར་བ་རེད། དབྱངས་ཨི་ཅིག་ཡོད་རེད་བ། ཨི་དེ་རིང་བ་དེ་ལ་ཨི་ཟེར་གི་རེད། འདི་ཐུང་བ་དེ་ལ་ཨེ། ཨེ་ལབ་ནས་འདི་འདྲ་ཞིག་ཀློག་གི་རེད། ད་ཚིག་ཡི་གེ་ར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 ེ་ཀློག་དུས་ཚིག་གི་ནང་ལ་ཨི་ལབ་དེ་ག་དུས་ཀློག་དགོས་རེད། ཨེ་ལབ་དེ་ག་དུས་ཀློག་དགོས་རེད། ད་འདི་ཆ་ཚང་ཤོས་དེ་འདི་ཡོད་རེད་བ། འདི་བྱས་ནས་དེ་རིང་ང་ཚོ་འདི་ནས་ཨི་རིང་བའི་གི་སྒྲ་གདངས་དེ་ཚིག་གི་ནང་ལ་ག་དུས་ག་དུས་ཀློག་དགོས་ཀྱི་ཡོད་མེད། འདི་གི་ཁྲིམས་ཀྱི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་བྱས་ནས་འོ་འདི་བསྡད་ནས་རེད་བ། ད་འདི་ལ་སྡེ་ཚན་དང་པོ་འདི་ལ་ཨི་གཉིས་མཉམ་དུ་ཡོད་པ་ཡིན་ན་ར། ཨི་འདི་ཨི་རེད་བ། ཚིག་གི་ནང་ལ་ཨི་གཉིས་མཉམ་དུ་ཡོད་པ་ཡིན་ན་ཨི་རིང་བའི་གི་སྒྲ་གདངས་ཀློག་དགོས་རེད་ཟེར་བ། དེ་ག་ནང་བཞིན་གྱི་ཨི་ཨེ་མཉམ་དུ་ཡོད་པ་ཡིན་ན་ཨི་ལབ་ནས་ཀློག་དགོས་རེད། ཨི་གཅིག་འདི་རྗེས་ལ་གསལ་བྱེད་ཀྱི་ཡི་གེ་གཅིག་འདི་རྗེས་ལ་ཨི་གཅིག་ཡོད་པ་ཡིན་ན་ཡང་ཨི་ལབ་ནས་ཀློག་དགོས་རེད། ཡང་ཚིག་གི་མཇུག་དེ་ལ་Y་ཡོད་པ་ཡིན་ན་ཡང་ཨི་ཀློག་དགོས་རེད། ཡང་IE་ཡོད་པ་ཡིན་ན་འདི་ལ་ཡང་ཨི་ཀློག་དགོས་རེད། ད་རྩ་བའི་གི་ཁྲིམས་དེ་འདྲ་འདྲ་བོ་ཅིག་བྱས་ར། འདིའི་ནང་གི་ད་ང་ཚོས་དང་པོ་དེ་ལ་ཨི་ལབ་དེ། ད་འདི་ཨི་ལབ་དེ་མང་ཆེ་བ་དེ་ཚིག་གི་གསལ་བྱེད་ཀྱི་བར་དེ་ལ་སླེབས་ཀྱི་རེད་བ། གསལ་བྱེད་ཀྱི་དཀྱིལ་མ་ལ་སླེབས་ཀྱི་རེད། ཡིན་ན་ཚིག་མང་པོ་ཡོད་རེད། ད་ཡང་ཨི་ཁོ་རང་ཚིག་གི་མཇུག་ལ་དེ་ཡང་མང་པོ་ཡང་ཡོད་རེད། ད་དང་པོ་དེ་ལ་ང་ཚོ་དེ་སི་པི་ཆི། སི་པི་ཆི། SPECH་གཉིས་མཉམ་དུ་བཏོན་པས་ང་ཚོ་ཆ་ལ་ཀློག་ཡོད། ཆ། སི་པི་ཆི། སི་པི་ཆི། སི་པི་ཆི་རེད་བ། སི་པི་ཆི་ལབ་ན་གཏམ་བཤད་གསུང་བཤད། སི་པི་ཆི། འདིའི་རྗེས་ལ་ཚིག་གཉིས་པ་དེ་ལ་ནི་ཨིཊ། ནིཊ། ནིཊ། ནི་ཨིཊ། ནིཊ། འདིའི་རྗེས་ལ་ད་ནིཊ་ཟེར་དུས་ང་ཚོ་དགོས་པ་རེད་བ། ང་ལ་གཅིག་དགོས་གཉིས་དགོས་ཟེར་ཡ་འདི་རེད། ཚིག་གསུམ་པ་དེ་ལ་སིཊ། སི་ཨིཊ། སིཊ། སིཊ། ཚང་མ་ནང་ལ་ཨི། སི་ཨི་ལ་ཡི་སྒྲ་དེ་ཡི་འདུག་བ། ཨི་ལ་འོ་འདི་རེད། སིཌ་ལབ་ན་ས་བོན། ང་ཚོ་ད་འབྲས་བུ་ད་ཞེས་པ་ས་བོན་འདི་རེད། འདིའི་རྗེས་ལ་ཧྥྲི། ཧྥི་རི། ཧྥྲི། ཧྥྲི་དེ་འདི་ལ་ཚིག་གི་མཇུག་ལ་དེ་འདུག་བ། ཨི་གཉིས་དེ་ཧྥྲི། ཧྥྲི། ཧྥྲི་ཟེར་དུས་རང་དབང་ལ་ཟེར་གྱི་ཡོད་རེད། རིན་པ་མེད་པ་ལ་ཟེར་གྱི་ཡོད་རེད། རེད་བ། འདིའི་རྗེས་ལ་སི་ལིབ། སི་ལིབ། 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 སི་ལིབ་ཟེར་དུས་ཉལ་བ་རེད་བ། གཉིད་ཁུག་པ། གཉིད་ལ་ལབ་ཀྱི་རེད། སི་ལིབ་ཟེར་ད། ད་འདིའི་རྗེས་ལ་ཨི་ཨེ་རེད། ད་ཚིག་གི་ནང་ལ་ཨི་ཨེ་གཉིས་དེ་མཉམ་དུ་ཡོད་པ་ན་འདི་ལ་ཨི་ཨི་ལབ་ཀྱི་སྒྲ་གདངས་དེ་ཀློག་དགོས་ཀྱི་ཡོད་རེད་ལབ་རེད། ད་འདི་ལ། BEACH་ར། བི་ཨི་ཆི། དེ་CH་གཉིས་མཉམ་དུ་ཡིན་པས་ང་ཚོ་ཆ་ལབ་ནས་ཀློག་དགོས་དེ་སྦྱངས་ཚར་ཡོད་རེད་བ། བི་ཨི་ཆི། བི་ཨི་ཆི། བི་ཆི། བི་ཆི། བི་ཆི་ཟེར་ན་མཚོ་ཁ་རེད་བ། མཚོ་ཡི་མཐའ་དེ་བ་ཟེར་འདུག་མཚོ་ཁ་ཅན། འདིའི་རྗེས་ལ་རི་ཨི་ཆི། ད་འདི་ཨི་ཨེ་གཉིས་མཉམ་དུ་ཡོད་དུས་སྒྲ་གཞན་པ་བསམ་བཏང་ཡ་ཡོད་མ་རེད། ད་ཨི་ལབ་ནས་ཀློག་དགོས་ར། འདི་ནང་ལ་ཨི་ཟེར་གྱི་སྒྲ་རིང་བ་དེ་ཡིན་པ། རི་ཆི། རི་ཨི་ཆི། རི་ཆི། རེད་བ། རི་ཆི་ཟེར་ན་མགྱོགས་པ། སྨྱོས་པ། སོན་པ། འབྱོར་བ། རེད་བ། འདིའི་རྗེས་ལ་ཁྲི་ཨི་ཆི། ཁྲི་ཆི། ཁྲི་ཆི། འདི་ཚོ་ཚིག་འགྲོ་སྟངས་འདྲ་བོ་རེད་འདུག་བ། དེ་བི་རི་ཁྲི་འདི་ཚོ་བསྡོམས་ཚར་ན། འདི་ཚོ་བརྗེ་པོ་ལོག་ཚར་ན་དེ་ནས་ཚིག་རང་འཇགས་རེད། ཁྲི་ཆི་ཟེར་ན་ཡི་གེ་བསླབ་པ་རེད་བ། དེ་རྗེས་ལ་རི་ཨི་ཌི། རིཌ། རིཌ། རིཌ་ཟེར་ན་ཡི་གེ་ཀློག་པ་རེད་བ། རིཌ། འདི་རྗེས་ལ་ཁྲི་ཨིམ། ཁྲིམ། ཁྲིམ། ཁྲིམ་ཟེར་ན་རུ་ཁག་ རུ་ཁག་ང་ཚོ་རྐང་རྩེད་སྤོ་ལོ་དང་འདི་ཚོ་འགྲན་བསྡུར་བྱེད་དུས་རུ་ཁག་རུ་ཁག་འདུག་བ། འདི་ལ་ཊིམ་ཟེར་གྱི་ཡོད་རེད། འདིའི་རྗེས་ལ་ད་ཨི་གཅིག་ཡོད། འདིའི་རྗེས་ལ་བར་ཐག་ལ་གསལ་བྱེད་ཡི་གེ་ཡོད། འདིའི་རྗེས་ལ་ཨི་གཅིག་ཡོད་ན་ཡང་འདི་ལ་ཨི་ཟེར་ནས་ཀློག་དགོས་རེད། དཔེར་ན་འདི་ལ་ཧི་ཨིར་ཧིར། ཧིར། ཧིར་རེད་བ། These TH གཉིས་མཉམ་དུ་བསྡོམས་པས་ད་ཡིན་པ། ད་ད་དང་ཐ་གཉིས་ཡོད་པ་དེ་ལ་ད་བྱས། ད། These། These རེད་བ། These། Here ལབ་ན། Here ལབ་ན་འདི་ན། ཕར་དང་འདི་ལས་བྱོས། ཕར་འགྲོ། འདི་ན་ཤོག་ལ་འདི་ལས་དེ་རེད། These ལབ་ན་འདི་ཚོ། འདི་ལས་བྱོས། འདི་ལས་དེ་ལ་ནི་མང་ཚིག་རྒྱབ་དུས་འདི་ཚོ་ཆགས་ཀྱི་ཡོད་རེད། These། དེ་ནི་རྗེས་ལ་theme། Theme། འདི་ལ་ཡང་ཐ་དེ་གི་འདུག་ད་འདི་ཐ་ག་དུས་བཏགས་ཀྱི་རེད། ད་ག་དུས་བཏགས་ཀྱི་རེད། དམིགས་བསལ་གྱི་ཁྲིམས་ཡོད་མ་རེད། ད་སྐབས་དུས་སྐབས་དུས་ཆགས་ཡ་རེད། Theme། Theme ཟེར་དུས་སྙིང་པོ། སྙིང་དོན། ང་ཚོ་ལྟད་མོ་དེ་ཚོ་ནང་ལ་theme song ལབ་ཀྱི་འདུག་ལྟད་མོ་དེ་གི་ནང་དོན་ཚང་མ་རུབ་བྱས་ཀྱི་གཞས་ཅིག་འདུག་འདི་ལ་theme song ལབ་ཀྱི་རེད། Theme སྙིང་དོན། འདི་རྗེས་ལ་ཌི། ཌི་ལིཊ། འདི་ལ་འདི་ག་འདྲ་ཞིག་ཀློག་དགོས་ཟེར་བ་ན། འདི་ལ་ཚིགས་བཅད་གཉིས་ཀྱི་རེད་དོ། འདི་ཌི་ལ་འདི་འདྲ་ཞིག་ཀློག་ཌི་ལིཊ། ཌི་ལིཊ། ཌི་ལིཊ། ཌི་ལིཊ་ཟེར་དུས་བསུབ་པ་རེད་བ། མེད་པ་དང་བསུབ་པ། ཌི་ལིཊ། འདི་རྗེས་ལ་འདི་ལ་ཡང་ཚིགས་བཅད་གཉིས་ཅན་གྱི་རེད་དོ། དེ་བཞིན་ཀམ་པི་ལིཊ། ཀམ་པི་ལིཊ། ཀམ་པི་ལིཊ། ཀམ་པི་ལབ་ན་གཅིག་ཀློག་ལིཊ། ཀམ་པི་ལིཊ། ཀམ་པི་ལིཊ་ལབ་ན་ཆ་ཚང་བ། ཡོངས་སུ་རྫོགས་པ་རེད་བ། ད་དེའི་རྗེས་ལ་ཝའི། ཡང་ཚིག་གི་མཇུག་དེ་ལ་ཝའི་ཡོད་པ་ཡིན་ན། འདི་ལ་མཉམ་དུ་ཝའི་གཅིག་པུ་མ་ཡིན་པ་ག་དུས་EY ཡོད་པ་ཡིན་ན་ཡང་རེད། ཝའི་ཡོད་པ་ན་འདི་ལ་ཨི་ཀློག་དགོས་རེད། དཔེར་ན་ཨེ་ཨེན་ཨེང་གྲི། ཨེ་ཨ་ནི་ཨེན་དང་ཇི་གཉིས་བསྡོམས་པས་ང་ཡིན་པ། ཨེང་གྲི། ཨེང་གྲི། འདི་ནི་ཅི་ཀློག་ན་འགྲིག་གི་རེད་བ། ཨེང་གྲི། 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 ཨེང་གྲི་ཟེར་ན་སྤྲོ་ལངས་པ། ཁོང་ཁྲོ་ཟ་བ་རེད་བ། འདི་ཅི་ར་ཨར་མི། ཨར་ཨར་མི། ཨར་མི་ཟེར་དུས་དམག་མི། ང་ཚོ་དམག་མི་ལ་དམག་ཟེར་བ། དམག་མི་ལ་ཨར་མི་ཟེར་གྱི་རེད་བ། འདི་འདྲ་ཟེར་གྱི་རེད། འདིའི་རྗེས་ལ་བ་བི། བ་བི། བ་བི། བ་བི་རེད་བ། བ་བི་ཟེར་དུས་རྨ་བྱ། ཕྲུ་གུ་རྨ་བྱ་ཆུང་ཆུང་ལ་བ་བི། འདིའི་རྗེས་ལ་བོ་ཌི། བོ་ཌི། བོ་ཌི། བོ་ཌི་ཟེར་དུས་ལུས་ཕུང་། ང་ཚོ་གཟུགས་པོ་ཡོད་འདི་ལ་བོ་ཌི་ཟེར་གྱི་རེད། འདིའི་རྗེས་ལ་ཁ་ཕི། ཁ་ཕི། ད་འདི་ཚོ་འདྲ་བོ་རེད་དོ་དེ། ཕ། ད་འདི་ལ་འདི་གི་ཁྲིམས་ཅིག་འདུག་ཨ། ཝའི་ཐོབ་ཀྱི་རེད་ལབ་དེ་མང་ཆེ་ཚིགས་བཅད་གཉིས་ཅན་རེད། ད་འདི་ལ་ཨེང་གྲི་གཉིས་འདུག་ཨ། ཨར་མི་གཉིས་འདུག་ཨ། བ་བི་གཉིས་འདུག་ཨ། བོ་ཌི་གཉིས་འདུག་ཨ། ཁ་ཕི་གཉིས་འདུག་ཨ། འདི་གི་མང་ཆེ་ལ་ཚིགས་བཅད་གཉིས་ཡོད་རེད། ཚིགས་བཅད་གཉིས་ཅན་གྱི་ཚིག་རེད་བ། Angry, army, body, baby, body, copy ཟེར་ན་རེད་བ། ཁ་ཕི་ཟེར་ན་འདྲ་བཤུས། དཔེ་བཤུ་བ། འདིའི་རྗེས་ལ་IE མཉམ་དུ་ཡོད་དུས་ཡང་ཨི་ལབ་ནས་ཀློག་ཡ་ཡོད་རེད། འདི་ནང་དུ་ནི་field། ཧྥ་ཨི་ཨུ་ཌི། ཧྥ་ཨི་འདི་དེ་ཨི་ལབ་ནས་དེ་བོར་བ་འདྲ། ཨི། ཧྥ་ཨི་ཨུ་ལ་ཡིན་པ་དེ་ལ་ལ། ཧྥ་ཨི་ཨུ་ཌི། field། ཧྥ་ཨི་ཨུ་ཌི། field། field ཟེར་ན་ང་ཚོ་ཞིང་ཁ་ཟེར་གྱི་རེད། ཐང་ག་ལ་ཟེར་གྱི་རེད། རེད་བ། སྡིངས་ཆ་ལ་ཟེར་གྱི་རེད། field། འདི་རྗེས་ལ་chief། chief། འདི་CH གཉིས་བསྡོམས་པས་ཆ་ཡིན་པ། དེ་འདི་ལ་ཆི་ཨི་ཧྥུ། chief། ཆ་ཨི་ཧྥུ། chief། chief ཟེར་ན་ང་ཚོ་དཔོན་པོ། འགོ་ཁྲིད། འདིའི་རྗེས་ལ་peace། ཕི་ཨིས། peace། ཕི་ཨིས། peace། peace ལབ་ན་དུམ་བུ་རེད་བ། དུམ་བུ་རྐང་རེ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 ་ཟེར་ཡ་འདི་ལ་peace ཟེར་གྱི་རེད། དེ་ནས་འདི་ལ་priest། ཕི་རིསྟ། ཕི་རི་ཡིསྟ། ཡིསྟ། ཕི་རི་ཡི། འདི་ལ་ཡི་ལབ་ལ་འོ་ར། འདི་ལ་ཡི་ཁོ་རང་སྒྲ་གདངས་དེ་དེ་འོ་ར་བ། ཕི་རི་ཡིསྟ། priest། priest། priest ལབ་དུས་ང་ཚོ་ཡེ་ཤུ་ལྷ་ཁང་དང་ཡེ་ཤུ་གི་ཆོས་ཁྲིད་ཅིག་ཡིན་འདུག་བ། འདི་བླ་མ་ཚོ་ལ་སླེབས་ཀྱི་འདུག་དེ་ནས་ belief། བི་ལིཕ། བི་ལི་ཡིཕ། བི་བི་ལི་ཡིཕ། belief། belief། ད་ ད་འདི་རེད། ད་འདི་ནང་ལ་ལབ་ཡ་ཅིག་ག་རེ་འདུག་ཟེར་བ་ན། འདི་ལ་མང་པོ་ཞིག་སླེབས་སོང་འདི་ལ། བོ། བེ། བི། ཌི། འདིའི་རིགས་ཡོད་རེད་བ། ཚིག་འདི་འདྲ་ཞིག་མ་གཏོགས་མེད། འདི་ལ་གསལ་བྱེད་ཀྱི་ཚིག་གཅིག་བྱས། དཔེར་ན་འདི་ལ་ད་བི་ལབ་ཅིག་བསྡད་འདུག་གསལ་བྱེད་ཀྱི་ཚིག་གཅིག་བྱས། གསལ་བྱེད་ཀྱི་ཚིག་གཅིག་བྱས། དེ་ནི་རྒྱབ་ལོགས་དབྱངས་ཡོད་ན་དབྱངས་དེ་མང་ཆེ་བ་ག་རེ་དེ་གི་རེད་ཟེར་ན་དབྱངས་རིང་བ་དེ་གི་རེད། དཔེར་ན་འདི་ལ་གསལ་བྱེད་བྱས་བི། འདི་རྗེས་ལ་ཨི་གི་མཚམས་བཞག་གི་འདུག་བི། འདི་རྗེས་ལ་བི། ལིབ། believe། ད་འདི་རྒྱབ་ལོགས་ནི་ཁོ་ཁ་ཁ་འགོ་འཛུགས་ཀྱི་རེད། ཚིགས་བཅད་ཁ་ཁ་རེད་བ། believe། དེ་ག་ནང་བཞིན་འདི་ལ་ཌི། DE། ཌི། ལིཊ། delete། འདི་རྗེས་ལ་ཌི། འདི་ལ་ཨི་དབྱངས་རིང་བ་བརྒྱབ། delete། དེ་ག་ནང་བཞིན་གྱི་ག་དུ་དེ་བི། ཨེ། བེ། བེ། བི། བེ་བི། འདི་ལ་བི། ཨེ། བེ། རེད་བ། དེ་ག་ནང་བཞིན་བི། ཨོ། བོ་ཌི། body། རེད་བ། དེ་ནས་དེ་ག་ནང་བཞིན་གྱི་གཞན་པ་ག་རེ་འདུག་ད་གཞན་པ་དམིགས་བསལ་མཐོང་ཡ་མི་འདུག་འདི་ལ་འདུག་ཅིག་དེ། ཁི། ཨོ་ཕི། copy། འདི་ལ་སི་དེ་ལ་སྒྲ་གཉིས་ཡོད་བ། སི་གཅིག་དང་ཁི་གཅིག་གཉིས་ཡོད་བ། སི་དེ་ཨོ་མཉམ་དུ་དེ་དུས་ཁོའི་སྒྲ་ཁི་དེ་དེ་ཡོད། ཁི། copy། འོ་འདི་རེད། ད་འདི་ན་ང་ཚོས་ཚིག་ཞེ་དྲག་མང་པོ་བྲིས་མེད། ལྔ་ལྔ་མ་གཏོགས་ཡོད་ས་མེད། གཅིག་གཉིས་གསུམ་བཞི་ལྔ། ལྔ་ལྔ་མ་གཏོགས་མེད། ལྔ་ལྔ་ང་ཚོ་ཚིག་10། 20། ཚིག་25་དེ་ནི་ང་ཚོ་ཤེས་ཚར་བ་རེད། དེ་ག་ནང་བཞིན་གྱི་དེ་འདྲའི་ཚིག་མང་པོ་ཡོད་རེད། ལྷག་པར་དུ་ད་འདི་ནང་ནས་ང་ལབ་ཡ་འདི་ཡོད་རེད་བ། འདི་ནི་འདི་དེ་ལོགས་ཀ་རེད། གཅིག་གཉིས་གསུམ་ནས་སྔོན་མ་ང་ཚོ་འདི་གསུམ་དེ། སྔོན་མ་ང་ཚོ་རྨང་གཞི་གི་ཁྲིམས་ཅིག་ཡོད་བ། ཚིག་གཅིག་གི་ནང་ལ་ཚིགས་བཅད་གཅིག་གི་ནང་ལ་དབྱངས་གཉིས་སླེབས་ཀྱི་ཡོད་ན་དབྱངས་སྔ་མ་དེ་དབྱངས་རིང་བ་ཀློག་ཕྱི་མ་དེ་